རྒྱབ་གཟུགས། རྩོམ་པ་པོ་ཀྲུའུ་ཙི་ཆིན། པཱ་ལགས་ཀྱི་ཞལ་རས་མ་མཇལ་བར་མི་ལོ་2་ལྷག་ཙམ་སོང་བའི་རིང་ལ། ཁོང་གི་རྒྱབ་གཟུགས་དེ་ཁོ་བོའི་ཡིད་ལ་ཡང་ཡང་འཁོར་གྱི་འདུག་དེ་ཡང་སྐྱིད་པོ་ཉིས་བརྩེགས་མེད་པར་སྡུག་པོ་སུམ་བརྩེགས་ཟེར་བའི་དཔེ་ལྟར། ལོ་དེའི་དགུན་ཁར། བདག་གི་རྨོ་ཚེ་ལས་འདས་ཤིང་པཱ་ལགས་ཀྱི་ཕྱག་ལས་ཀྱང་ཤོར་བས་ཁྱིམ་ཚང་ལ་ཉམས་ཉེས་ཆེན་པོ་ཞིག་བྱུང་། སྐབས་དེ་དུས་པཱ་ལགས་ཡུལ་ཞུས་ཀྲོའུ་རུ་བཞུགས་ཡོད་ཅིང་། ང་རང་ཡང་པཱ་ལགས་དང་ལྷན་དུ་ཕ་ཡུལ་ལ་སོང་ནས་གཤིན་པོའི་རྗེས་འཇུག་སྒྲུབ་པར་འདོད་པས་པེ་ཅིང་ནས་ཞུས་ཀྲོའུ་ཕྱོགས་སུ་ཐོན་པ་ཡིན། ཞུས་ཀྲོའུ་རུ་པཱ་ལགས་དང་ངོ་འཕྲད་བྱུང་བའི་སྐབས་དེར། སྒོ་རའི་ནང་གི་ཟང་ཟིང་གི་དངོས་པོ་དག་མིག་ལམ་དུ་འཆར་བྱུང་བས། རྨོ་ལགས་ཞལ་བརྙན་དེ་ཡིད་ལ་ལྷང་ལྷང་དུ་དྲན་ཞིང་མཆི་མའི་ཐིགས་ཕྲེང་ཤར་རེ་ལྷུང་བྱུང་། པཱ་ལགས་ཀྱིས་འཆི་བའི་ལས་དེ་ལྡོག་ཐབས་མེད་པས་སེམས་སྡུག་བྱེད་དགོས་དོན་མེད། བུ་ཕྲུག་ཚ་བོ་ཡོད་པ་དེ་ཡང་དགའ་འོས་པ་ཞིག་རེད་ཅེས་སེམས་གསོ་གནང་བྱུང་། ཕ་ཡུལ་དུ་ལོག་རྗེས། པཱ་ལགས་ཀྱིས་ཁྱིམ་ནོར་བཙོངས་པ་དང་རྒྱུ་དངོས་དམིགས་རྟེན་དུ་བཞག་སྟེ་བུ་ལོན་འཇལ་བ་དང་། ད་དུང་དངུལ་བུན་བསྐྱིས་ཏེ་གཤིན་པོའི་རྗེས་འཇུག་བསྒྲུབས། དེ་ལྟར་ཁྱིམ་དུ་མི་ཤི་ཁྱིམ་ཆག་བྱུང་བའི་ཁར། པཱ་ལགས་ཀྱི་ཕྱག་ལས་ཀྱང་ཤོར་བའི་རྐྱེན་གྱིས། ཉིན་འདི་དག་གི་རིང་ལ་ངེད་ཚང་གི་གནས་བབ་ནི་ཧ་ཅང་ཡ་ང་དགོས་པ་ཞིག་ཏུ་གྱུར། རྗེས་འཇུག་གྲུབ་རྗེས་པཱ་ལགས་ནན་ཅིང་དུ་ལས་ཀ་འཚོལ་བར་ཕེབས་དགོས་པ་དང་། ང་རང་པེ་ཅིང་དུ་སློབ་གཉེར་ལ་འགྲོ་དགོས་པས་ངེད་ཕ་བུ་གཉིས་ལྷན་དུ་ལམ་ལ་ཆས་པ་ཡིན། ང་གཉིས་གྲུར་བསྡད་ནས་ཁུ་བུག་གྲོང་རྡལ་དུ་ཕྱིན་པ་ཡིན། གྲོང་རྡལ་གྱི་རི་ལིའི་བབས་ཚུགས་སུ་འབྱོར་སྐབས། ངས་ད་པཱ་ལགས་ཁྱེད་རང་ལོག་ཕེབས་ཤིག་ཅེས་ཞུས་པར། ཁོང་གིས་སྒེའུ་ཁུང་གི་ཕྱི་རོལ་ལ་གཟིགས་ཤིང་། ངས་རང་ཚ་ལུ་མ་ཁ་ཤས་ཤིག་ཉོ་གར་ཕྱིན་དགོས། རང་ད་ག་རང་བསྡད་རྗེས་གཞན་པའི་ཁྱེད་གང་ལ་མ་འགྲོ་ཨ་ཞེས་གསུངས་གནང་བྱུང་། བདག་གི་མིག་གི་མདའ་མོ་ཕ་གིའི་བབས་ཚུགས་སྟེགས་བུའི་ལན་ཀན་ཕྱི་རོལ་དུ་འཕངས་པ་ན། ཅ་ལག་ཙག་ཙིག་བཙོང་མཁན་འགའ་ཞིག་ཉོ་མཁན་སྒུག་ནས་བསྡད་ཡོད་པ་མཐོང་གི་འདུག་བབས་ཚུགས་ཀྱི་སྟེགས་བུ་དེར་འགྲོ་བར་ལྕགས་ལམ་དུམ་བུ་ཞིག་བརྒྱུད་དགོས་པས། ལྕགས་ལམ་གྱི་ཡུར་བུ་དེར་ཚུར་ངོས་ནས་མར་བབས་པ་དང་ཕར་ངོས་ནས་ཡར་འཛེག་དགོས་ཀྱི་ཡོད། པཱ་ལགས་ནི་སྐུ་གཞི་འབྱོར་པོ་ཞིག་ཡིན་པས། ལྕགས་ལམ་དེ་སྒྲོལ་བའི་སྐབས་སུ་དཀའ་ངལ་ཡོང་སྲིད་སྨོས་མེད་ཡིན། མ་གཞི་ཤིང་ཏོག་ཉོ་བར་ང་རང་འགྲོ་དགོས་བསམ་བྱུང་། ཡིན་ནའི་པཱ་ལགས་ཀྱིས་འགྲོ་རུ་མ་བཅུག་ཙང་རེ་ཞིག་བྱ་ཐབས་ཟད། ངས་ཁོང་ལ་ཕར་བལྟས་པས་ན། པཱ་ལགས་ཀྱིས་དབུ་ལ་རས་ཆ་ནག་པོ་ཞིག་དང་། སྟོད་ལ་རས་ཀྱི་སྟོད་གོས་ནག་པོ་དང་། ལུས་ལ་རས་ཆུང་སྔོ་ནག་ཞིག་མཆོད་དེ་བྱ་གག་འདྲ་བའི་གོམ་པ་སྤོ་བཞིན་ལྕགས་ལམ་གྱི་འགྲམ་དུ་ཕེབས་བྱུང་། མ་གཞི་གྱེན་ཐུར་དེར་ལུས་སྟོད་སྒུར་ནས་ག་ལེར་ཕེབས་པར་དཀའ་ངལ་དེ་ཙམ་མེད་རུང་། ལྕགས་ལམ་བརྒལ་ནས་ཕ་རོལ་བབས་ཚུགས་སྟེགས་བུའི་ཐོག་འཛེག་རྒྱུ་ནི་ཁོང་གི་ངོས་ནས་བཤད་ན་དེ་འདྲའི་ལས་སླ་པོ་ཞིག་ག་ལ་ཡིན། ཁོང་གིས་ལག་ངར་གྱི་ཤུགས་ལ་བརྟེན་ནས་ཡར་འཛེགས་ཤིང་ཞབས་གཉིས་བསྐུམས་པ་ན། སྐུ་ལུས་འབྱོར་པོ་དེ་གཤོག་གཡོན་དུ་ཅུང་ཟད་འཁྱོག་པར་བྱེད། དེ་ནི་ལུས་ཤུགས་ཡོད་ཚད་འདུས་པའི་ངང་ཚུལ་འབའ་ཞིག་ཡིན་ཞིང་། དེ་ལྟ་བུའི་ཁོང་གི་རྒྱབ་གཟུགས་དེ། བདག་གི་དྲན་ཤེས་ལམ་དུ་གསལ་བའི་མཚམས་འདིར། ཁྲ་ཆུང་མིག་ལས་མཆི་མའི་ཐིགས་པ་དབང་མེད་དུ་ཤོར་བྱུང་། ང་རང་མིག་ཆུ་ཤོར་བའི་ཚུལ་དེ་པཱ་ལགས་དང་མི་གཞན་གྱིས་མཐོང་བར་དོགས་ནས་དེ་མུར་མངོན་ཆུང་གིས་གཙང་མར་ཕྱིས་ཏེ་མུ་མཐུད་ཕྱི་རོལ་ལ་བལྟས་པས་ན། ཁོང་གིས་པང་གཡོག་ལག་སྐྱོར་གྱི་ཚ་ལུ་མ་དམར་ཧྲོག་གེ་བསྣམས་ཤིང་ཚུར་ཕེབས་པ་མཐོང་བྱུང་། བབས་ཚུགས་སྟེགས་བུ་ནས་མར་བབས་པའི་སྐབས་ལ། ཁོང་གིས་སྔོན་ལ་ཚ་ལུ་མ་དེ་རྣམས་རེ་རེ་བཞིན་ས་སྟེང་དུ་བཞག་པ་དང་། དེ་ནས་རང་ཉིད་དལ་གྱིས་བབས་རྗེས་སླར་ཡང་ཚ་ལུ་མ་རྣམས་ཡར་བསྒྲུགས་ནས་པང་གཡོག་ལག་སྐྱོར་གྱིས་ཚུར་བསྣམས་ཕེབས་བྱུང་། དེ་ལྟར། ལྕགས་ལམ་གྱི་ཚུར་རོལ་ལ་འབྱོར་བའི་སྐབས་དེར་ངས་ལམ་སེང་ཕར་རྒྱུགས་ནས་པཱ་ལགས་སྐྱོར་བ་ཡིན། ངེད་གཉིས་རི་ལིའི་ནང་དུ་འབྱོར་བའི་རྗེས་སུ་པཱ་ལགས་ཀྱིས་ཚ་ལུ་མ་གཅིག་ཀྱང་མ་ལུས་པར་ངའི་སྟོད་གོས་སྟེང་དུ་བཞག་ཅིང་། ལག་གཉིས་པོས་ལུས་ཐོག་གི་ཐལ་རྡུལ་རྡེབ་རྡེབ་གནང་སོང་། ཚུལ་དེར་བལྟས་ན་ད་གཟོད་ཁོང་ཐུགས་བློ་བདེ་པོ་བྱུང་བ་འདྲ། ཡུད་ཙམ་སོང་རྗེས་ཁོང་གིས། ད་ང་འགྲོ་གི་ཡིན། པེ་ཅིང་དུ་འབྱོར་རྗེས་ཕྱག་ཡིག་བསྐུར་ཤོག་གསུངས་བྱུང་། ངས་ཁོང་གི་གཞུག་ལ་བལྟས་ཚེ། ཁོང་གིས་མདུན་དུ་གོམ་པ་འགའ་སྤོས་པའི་རྗེས་ལ། སླར་ཡང་ཞལ་ཕྱིར་འཁོར་ནས། ད་རང་རི་ལིའི་ནང་འཛུལ་རྒྱུགས། ལམ་ཆས་ལ་ལྟ་མཁན་ཡོད་མ་རེད་ཅེས་གསུངས་གནང་བྱུང་། དེ་ལྟར་ཁོང་གི་རྒྱབ་གཟུགས་དེ། ཕར་འགྲོ་ཚུར་འོང་གི་མི་ཚོགས་ཀྱི་ཁྲོད་དུ་རིམ་བཞིན་ཡལ་ནས་མཐོང་མི་ཐུབ་པར་གྱུར་པའི་སྐབས་དེར། ང་རང་ཡང་རི་ལིའི་ནང་འཛུལ་བ་ཡིན། དུས་དེར། ངའི་མིག་མཐར་སླར་ཡང་མཆི་ཞགས་འཁོར་ཞིང་། མཁུར་ཚོས་ཀྱི་སྟེང་དུ་མིག་ཆུའི་ཕྲེང་བ་དལ་བུར་ཉིལ་བྱུང་།